ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་ཀྱི་གནད་དོན་ཐད་ག་རུ་ཐུག་པ་ཞིག་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་གནས་སུ་ཐོན་པ་དེ་ཕྱིར་ནས་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཚབས་ཆེན་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་ཡི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་6་པའི་གི་ཚེས་པ་29་གི་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ན། གོང་གི་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཧ་ཅང་ཚབས་ཆེན་བྱས་ཡོད་པའི་གི་གནས་ཚུལ་འདུག་དེ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་རེས་ར་ཤི་ཡ་གིས་ད་དྲག་རྒོལ་འདི་འདྲ་བྱེད་རྒྱུ་དེ་ད་ཁ་རྩང་དེ་འདྲ་ལ་ཨ་ནི་ར་ཤི་ཡ་གིས་ཧ་ཅང་གནད་འགག་ཆེ་བའི་གི་སྣུམ་གྱི་ལྟེ་གནས་གཉིས་ལ་ཨ་ནི་ཡུ་ཁུ་རེན་གྱིས་དྲག་རྒོལ་ཚབས་ཆེན་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལབ་པ་རེད། དེ་ཡིན་ཙང་མ་ད་དེའི་གི་དགྲ་ལན་གྱི་ཚུལ་དུ་ཟེར་ན་མི་འདུག་གང་ལྟར་ཡ་ལན་གྱི་ཚུལ་དུ་ནི་ཨ་ནི་ཅིག་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཆེན་པོ་བྱས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་འདྲ་ཡིན་ན་ད་ལྟ་ས་ཁུལ་མང་པོ་ཅིག་ལ་དྲག་རྒོལ་བྱས་ཚུལ་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་འདུག་སྟེ། ཡིན་པ་ཡིན་ནའི་གཙོ་ཆེ་བོ་ད་དྲག་རྒོལ་གཏེ་པོ་དེ་བྱེད་ས་གི་ད་ས་ཁུལ་གཙོ་བོ་ཡུ་ཁུ་རེན་ནང་ལོགས་ནས་བརྩིས་པ་ཡིན་ན་ས་ཁུལ་མི་འདྲ་བ་བཞི་ཙམ་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་ཤག་ད་ས་ཁུལ་བཞི་དེ་ག་རེ་ག་རེ་རེད་ཟེར་ཙམ་པ། ཨ་ནི་ཛ་པོ་རི་ཤ་ཟེར་ཡ་དང་སུ་མི་ལབ་ཡ་བཅས། ཁ་ཁིབ་བཅས། དེ་ནི་ཌ་ནི་པྲོ་ལབ་ཡ། ས་ཆ་འདི་གི་བཞི་ལ་ད་རེས་ཨ་ནི་ཅིག་དྲག་རྒོལ་ཆེན་པོ་འདི་གི་འོག་ནས་གཙོ་བོ་ཨ་ནི་ཅིག་གཏོར་རྒོལ་གཏོང་ས། ཡང་ན་མི་ཤི་རྨས་གཏོང་ས་གི་ད་ས་ཁུལ་བཞི་དེ་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་འདྲ་ཡིན་ན་ད་ཛ་པོ་རི་ཤ་ཟེར་གྱི་འདི་འདྲ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་ས་ཆ་གི་ཆགས་བབ་ཀྱི་ཐོག་ནས་བརྩིས་པ་ཡིན་ན། གཙོ་བོ་དེ་ད་ཌ་ནི་པྲོ་རི་ཝར་ལབ་ནས་ད་དེ་འདྲ་གི་གཙང་པོ་ཅིག་ཡོད་ས་རེད་བ། གཙང་པོ་འདི་གི་ཐོག་ལ་ཆགས་པའི་གི་ས་ཁུལ་ཅིག་གྲོང་ཁྱེར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་བ། དེ་ཡིན་ན་ཡུ་ཁུ་རེན་གྱི་ས་ཆ་ཆགས་བབ་ཐོག་ནས་བཤད་ཡོང་དུས་ཙམ་པ། ད་ལྷོ་ཤར་ངོས་སུ་ཆགས་བསྡད་པའི་གི་ད་ས་ཁུལ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་དེ་ནས་དེ་ནང་ལོགས་ནས་ད་གཙོ་བོ་རྒྱབ་ཀྱི་དེ་འདྲ་ཡིན་ན། ད་གྲོང་ཁྱེར་གྱི་ད་སྤྱི་སྤྱོད་རླངས་འཁོར་ཆུང་བ་ཟེར་གི་རེད་བ། མི་ནི་བྷ་སི་ལབ་ཡ། སི་ཊི་མི་ནི་བྷ་སི་ལབ་ཡ་དེ་འདྲ་ཆུང་བ་ཅིག་ལ་དྲག་རྒོལ་ད་རེས་ཀྱི་བྱས་པ་འདི་ནང་ལོགས་ཛ་པོ་རི་ཤ་ནི་ས་ཁུལ་འགའ་ལ་བྱས་ཡོད་པ་ནང་ལོགས་ནས་ད་རེས་ཀྱི་སྤྱི་སྤྱོད་རླངས་འཁོར་ཆུང་བ་དེ་འདྲ་ཅིག་ལ་དྲག་རྒོལ་བྱས་པ་དེ་ཚབས་ཆེ་ཤོས་འདྲ་ཅིག་ཆགས་ཡོད་པ། དེ་ཡིན་ཙམ་པ་ད་ཛ་པོ་རི་ཤ་ཡ་གཅིག་པོ་ནང་ལོགས་ནས་ཡིན་ན་མི་དྲུག་ཙམ་བསད་རྒྱུ་དང་16་ཙམ་རྨས་སྐྱོན་གཏོང་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་དེ་དང་གཞན་པ་དེ་འདྲ་ཡིན་ན་སུ་མི་ལབ་ཡ་དེ་རེད། སུ་མི་ལབ་ཡ་ས་ཁུལ་འདི་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་ས་ཆ་ཆགས་བབ་ཐོག་ནས་བརྩིས་ཡོང་དུས་ཙམ་པ། ད་ཁོ་རང་ཚོ་གི་བྱང་ཤར་ངོས་ལ་ཡོད་པ་ཟེར་གི་རེད་བ། ནོར་ཐི་ཨིསི་ཊི་ལབ་ཡ་ད་འདི་གི་ཕྱོགས་ལ་ཡོད་པའི་གི་མི་སེར་གྱི་ས་ཁུལ་ཅིག་ཆགས་བསྡད་པ་དེ་རེད་དེ། ད་སྔོན་མ་ལོ་ལ་ཡིན་ན་ས་ཁུལ་འདི་ནང་ལོགས་ཁོ་གཉིས་དམག་འཁྲུག་གཙོ་བོ་རྒྱག་ས་གི་ས་ཆ་ཅིག་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ལ་ད་རེས་ཀྱི་ཨ་ནི་ཅིག་དྲག་རྒོལ་ངན་པ་བྱས་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ན་དེ་ནང་ལོགས་ནས་མི་ག་ཚོད་བསད་པའི་གི་བསད་མིན་གི་ད་ལྟ་གནས་ཚུལ་གསལ་ཁ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ན་གསར་འགྱུར་ཐོན་པ་ནང་ལོགས་ལྟ་བ་ཡིན་ན་ད་རེས་ར་ཤི་ཡ་གི་དྲག་རྒོལ་ཆེན་པོ་གོ་ནི་ཨ་ནི་སུ་མི་ཟེར་ཡ་འདི་ཡང་དྲག་རྒོལ་ཆེ་ཤོས་ཕོག་ས་གི་ས་ཁུལ་ཅིག་ཡིན་པ་དེ་འདྲ་བཤད་བསྡད་པ་རེད་འདུག་ད་གཞན་པ་གཅིག་དེ་ཡིན་ན་ཁ་ཁིབ་ལབ་ཡ་འདི་རེད། ཁ་ཁིབ་ལབ་ཡ་འདིའི་ནང་ལོགས་ནས་ཡིན་ན་མི་གཅིག་བསད་པ་དང་མི་བརྒྱད་ཙམ་རྨས་སྐྱོན་གཏོང་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཁ་ཁིབ་ལབ་ཡ་ས་ཆ་འདི་འདྲ་ཡིན་ན་ད་གཙོ་བོ་དེ་ར་ཤི་ཡ་གི་ཕར་ཤར་ངོས་སུ་ཡོད་པའི་གི་མི་སེར་གི་ས་ཁུལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་རེད། ད་ཌ་ནི་པྲོ་ཟེར་གྱི་འདི་འདྲ་ཡིན་ན་ཛ་པོ་རི་ཤི་ཡ་ད་དེ་ཚོ་གི་ཡ་ཙེ་ཡོད་བསྡད་པའི་གི་དེ་འདྲ་གི་ས་ཁུལ་ཅིག་རེད། དེ་ད་ནང་ལོགས་ནས་མི་བཞི་ཙམ་བསད་པ་དང་མི་29་ཙམ་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ད་རེས་དྲག་རྒོལ་ཆེན་པོ་འདི་གི་འོག་ནས་ཨ་ནི་ས་ཁུལ་འདི་བཞི་འདྲ་ཡིན་ན་ས་གཙོ་བོ་དྲག་རྒོལ་བྱེད་ས་གི་ས་ཁུལ་ཆགས་ནས་ད་འདི་ནང་ལོགས་མི་མང་པོ་དེ་འདྲ་ཅིག་ཤི་རྨས་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ད་རེས་ཀྱི་དྲག་རྒོལ་ཆེན་པོ་འདི་གི་འོག་ནས་མི་མང་པོ་ཤི་རྨས་གཏོང་རྒྱུ་འདི་འདྲ་ཡིན་ན་ཨ་ནི་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱས་པའི་ཁྲོད་ནས་བརྩིས་པ་ཡིན་ན་ཨ་ནི་མི་མང་ཤོས་སྟབས་ཀྱིས་མི་སེར་གྱི་རྐྱེན་ལམ་དུ་ཤོར་རྒྱུ་ཟེར་ན་མི་འདུག་ཡང་ན་བསད་རྒྱུ་ཟེར་ན་མི་འདུག་དེ་བཞིན་ཤི་རྨས་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད་པའི་གི་ཨ་ནི་ཁང་པ་དང་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་གཏོར་རྒོལ་ཚབས་ཆེན་མང་པོ་ཅིག་གཏོང་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་དེ་ད་རེས་ར་ཤི་ཡ་གི་ཨ་ནི་ཅིག་འདི་འདྲ་གི་དྲག་རྒོལ་ཐོག་ལ་གཙོ་བོ་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་འཕུར་གྲུ་དང་དེ་ནས་འབར་མདེལ་མང་པོ་ཅིག་བརྒྱབ་ཡོད་པའི་གི་གནས་ཚུལ་འདུག་དེ་འབར་མདེལ་ག་ཚོད་བརྒྱབ་ཡོད་མེད་ད་ལྟ་ཨ་ནི་ཅིག་གྲངས་ཀ་གི་ཐོག་ནས་གསལ་ཁ་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་མ་ཡིན་པ་གི་འཕུར་གྲུ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཡུ་ཁུ་རེན་གྱིས་བཤད་པ་ལ་བལྟས་པ་ཡིན་ན་འཕུར་གྲུ་108་ཙམ་ཅིག་བརྒྱབ་སོང་ཟེར་ཡ་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ཚོ་ནང་ལོགས་182་ཙམ་ཅིག་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གི་ངོས་ནས་མར་ཅི་ཟེར་གི་རེད་ཅིག་མི་སེར་གྱི་ད་ནུས་མེད་གཏོང་ཐུབ་ཟེར་ན་མི་འདུག་གཏོར་རྒོལ་གཏོང་ཐུབ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་ད་རེས་དྲག་རྒོལ་འདི་གི་འོག་ནས་མི་མང་ཤོས་ཨ་ནི་ཅིག་རྨས་སྐྱོན་གཏོང་རྒྱུ་དེ་འདྲ་ཡིན་ན། དེ་གཙོ་བོ་དེ་ཌ་ནི་པྲོ་ཟེར་ཡ་འདི་ཆགས་བསྡད་མི་འདུག་འདི་ཆགས་ཡ་དེ་ད་ག་རེ་བྱས་ནས་རེད་ཟེར་ཙམ་པ་འདི་གི་ཁུལ་ལ་ཡིན་ན་ད་དྲག་རྒོལ་བྱེད་ས་གཙོ་བོ་དེ་འདྲ་ཡིན་ན་ མི་སྒེར་གྱི་ཧ་ཅང་གནད་འགག་ཆེ་བའི་གི་ཚོང་ཁང་ཟེར་གི་རེད་བ། ད་ཁེ་ལས་ཁང་འདྲ་དེ་འདྲ་ཅིག་ཡོད་ས་རེད། དེ་ལ་ཨ་ནི་ཅིག་དྲག་རྒོལ་ཆེན་པོ་ཕོག་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེ་འདྲ་ལ་མི་སྒེར་གྱི་ཁེ་ལས་ཁང་འདི་འདྲ་ལ་ཨ་ནི་དྲག་རྒོལ་ཕོག་རྒྱུ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཁོ་གཉིས་དམག་འཁྲུག་ཁྲོད་ནས་ཡང་གཏོར་རྒོལ་ཚབས་ཆེ་ཤོས་ཕོག་ས་གི་ཁེ་ལས་ཁང་གི་དམིགས་བསལ་གྱི་ད་དེ་འདྲ་གི་ཆེད་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཆགས། དེ་ཡིན་ཙང་པ་ད་ད་ལྟ་ཨ་ནི་ཁོ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན་ཧ་ཅང་ཚབས་ཆེ་བའི་གི་གནམ་དམག་གི་དྲག་རྒོལ་ཕན་ཚུན་བྱེད་རེས་བྱེད་བསྡད་པའི་གི་ཁྲོད་ནས་ར་ཤི་ཡ་གིས་ཡུ་ཁུ་རེན་ལ་ཐོག་ལ་བརྒྱབ་པའི་གི་དྲག་རྒོལ་ཚབས་ཆེ་ཤོས་གཅིག་གི་ད་རེས་ཀྱི་གནས་ཚུལ་འདི་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཅིག་འོང་དུ་ནས་གསར་པ་ཤེས་རྒྱུ་རེད། དེ་འདྲ་ཡོང་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།